ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་རེད། ད་ད་རིང་འཛམ་གླིང་གསར་འགྱུར་ཆེ་ཁག་ནས་སོན་པ་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། དེ་ནས་ར་ཤི་ཡ་གི་ད་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་པ་དང་། དེ་ནས་ཡོང་རྒྱུ་བསྡད་པའི་གི་ར་ཤི་ཡ་གི་ད་རྒྱལ་ཁབ་ཀྱི་ཉིན་མོ་ཟེར་རྒྱུ་འདི་ལ། ད་ཉེན་ཁ་ཡོང་སྲིད་རྒྱུ་གང་དང་དེ་འདྲ་གི་གནད་དོན་ཆེན་པོ་འདྲ་ཅིག་འགྲོ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་5་པའི་ཚེས་པ་7་ལ་གནས་ཚུལ་ཐོན་པ་ལྟར་བ་ཡིན་ན་གོང་ཞུས་ལྟར། ད་ར་ཤི་ཡ་གིས་ནང་དེ་ནས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ས་ཁུལ་གཙོ་བོ་གཉིས་འདྲ་གཅིག་ལ་གྲོང་ཁྱེར་ཟེར་གི་རེད་པ། གཅིག་དེ་ཡིན་ན་ད་ཡུ་ཁུ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ཡིན་པའི་གི་ཁ་ཁིབ་ལབ་ཡ་དེ་དང་གཞན་པ་དེ་ན་ཡིན་ན་ཌ་ནི་པྲོ་ལབ་ཡ་གྲོང་ཁྱེར་འདི་གཉིས་ནང་ལོགས་ལ་ད་རེས་ཀྱི་དྲག་རྒོལ་གཙོ་བོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དྲག་རྒོལ་འདི་གི་འོག་ནས་ཡིན་ན་དེ་ནས་མི་བསད་རྒྱུ་དེ་འདྲ་ཡིན་ན་མི་27་ལྷག་ཙམ་བསད་པ་དང་། དེ་ནས་མི་མང་པོ་རྨས་སྐྱོན་གཏོང་རྒྱུ། དེ་བཞིན་གྱི་དེ་ནས་མི་མང་སྡོད་ས་གི་སྡོད་ཁང་དེ་འདྲ་གི་རིགས་འདྲ་ཡིན་ན་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ད་རེས་ར་ཤི་ཡ་གི་དྲག་རྒོལ་འདི་འདྲ་ཡིན་ན་འཕུར་གྲུ་གི་དྲག་རྒོལ་ཡིན་པ། ཨ་ནི་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གི་ཡིན་ན་གི་ར་ཤི་ཡ་གི་འཕུར་གྲུ་97་ལྷག་ཙམ་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་མང་པོ་ཅིག་ནུས་མེད་གཏོང་མ་ཐུབ་ནས་ས་ཁུལ་མང་པོ་ལ་དྲག་རྒོལ་ཐེབས་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་མི་མང་པོ་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཀྱི་ར་ཤི་ཡ་གི་འཕུར་གྲུ་100་ལྷག་ཙམ་དང་ཡང་ན་200་མ་ཟིན་དེ་འདྲ་ཅིག་བརྒྱབ་ཡོད་པ་བཤད་མི་དགོས་རྒྱུ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གི་གནས་ཚུལ་ནང་ལོགས་ནས་ད་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེ་ཤོས་དང་གསར་ཤོས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ཅིག་དེ་སྔོན་ར་ཤི་ཡ་གི་ད་ཁོ་རང་ཚོ་གི་ཅིག་རྒྱལ་ཁབ་ཉིན་མོ་ཟེར་ནས་ཕྱི་ཟླ་5་པའི་གི་ཚེས་པ་9་སང་ཉིན་གནངས་ཉིན་ཆགས་ནི་ལས་མ་རེད། དེ་ཡིན་ཙང་པ་ད་དེ་ཉིན་མོ་ལ་འཁེལ་ཡོང་དུས། དེ་ནས་དེའི་གི་ཉིན་མོ་མ་ཡོང་པའི་སྔོན་ལ་ཨ་ནི་ཅིག་ཁོ་གཉིས་བར་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་ར་ཤི་ཡ་གི་ཅིག་ཅི་ཟེར་གི་རུ་གྲོས་འཆར་བཏོན་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་ལ་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་གི་གནས་ཚུལ་གང་ཡང་ཅིག་འབྱོར་མ་སོང་ཟེར་ནས་བཤད་པ་མ་ཟད་པའི་གི་ད་རེས་ད་ཉི་མ་གཉིས་ཙམ་མ་གཏོགས་མེད་པའི་གི་ཅིག་དེ་འདྲ་གི་སྔོན་ལ་ཨ་ནི་ད་རེས་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཆེན་པོ་དེ་འདྲ་བྱེད་རྒྱུ་དེ་འདྲ་ཡིན་ན། ཁོ་རང་ཚོ་བཤད་བསྡད་རྒྱུ་དེ་དངོས་ཡོད་གནས་སྟངས་མ་ཡིན་པ་བཤད་པ་ཡིན་ན་ཀྱང་དེའི་ཁ་དན་ཚིག་ལ་མི་གནས་པའི་གི་ཐོག་ནས་བྱ་སྤྱོད་ངན་པ་ཅིག་མ་གཏོགས་གང་ཡང་མིན་ཚུལ། དེ་ཡིན་དུས་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཡུ་ཁུ་རེན་གྱི་ཡིན་ན་ཁ་རྩང་ད་གལ་སྲིད་ཅིག་དེ་འདྲ་གི་མེ་འཕེན་མཚམས་འཇོག་ཕྱོགས་གཉིས་ཀ་ནས་ཡོང་དགོས་ཡོད་ན་ད་ཡོངས་གྲགས་ཐོག་ནས་ཅིག་དེ་ནས་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱེད་རྒྱུ་གལ་ཆེན་པོ་ཡིན་ཚུལ། ཕར་གྲོས་འཆར་བཏོན་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་ར་ཤི་ཡ་གི་ལན་འདེབས་མེད་པ་དེ་གི་ལན་འདེབས་ཚུལ་དུ་དེ་ནི་དེ་རིང་གི་དྲག་རྒོལ་ཆེན་པོ་འདི་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཨ་ནི་ར་ཤི་ཡ་གི་ཚུར་དྲག་རྒོལ་བྱེད་རྒྱུ་དེ་ད་ཅིག་མེ་འཕེན་མཚམས་འཇོག་ངོ་མ་བྱེད་རྒྱུ་གི་འདོད་མོས་མེད་པ། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ཨ་ནི་ཁོ་རང་ཚོ་གི་ཅིག་ལན་འདེབས་བྱེད་རྒྱུ་དང་ལྷག་པར་དུ་གནས་སྟངས་ལ་ལྟ་གི་གི་ཐོག་ནས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ལན་རྒྱག་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་གི། ཡོང་རྒྱུ་བསྡད་པའི་སང་ཉིན་གནངས་ཉིན་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ་ར་ཤི་ཡ་ད་འཛམ་གླིང་དམག་ཆེན་གཉིས་པ་སྐབས་སུ་འཇར་མ་ནི་གི་ཐོག་ནས་ཅིག་རྒྱལ་ཁ་ཐོབ་ཚུལ་བཤད་བསྡད་པའི་གི་ད་ལོ་ངོ་81་འཁོར་བའི་གི་དུས་དྲན་དེ་སྲུང་བརྩི་ཞུ་དུས་དེ་དང་སྟབས་བསྟུན་ནས་ནི་ཅིག་ཆི་ཟེར་གི་རེད་ཅིག་ཡུ་ཁུ་རེན་གི་ཡིན་ན་དྲག་རྒོལ་བྱ་སྲིད་པའི་ལ་རྣམ་འགྱུར་བསྟན་ནས་ཅིག་ཆི་ཟེར་གི་རེད་ཅིག་ཉེན་བརྡ་དྲང་མོ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ལྟ་ཁོ་གཉིས་བར་ལ་ཡིན་ན་གནས་ཚུལ་དེ་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་དེ་འདྲའི་ཟེར་ནས་སྐད་ཆ་བཤད་ཡོང་དུས་དེ་ལ་དཔག་པའི་གི་ར་ཤི་ཡ་སྲིད་གཞུང་ངོས་ནས་ལན་འདེབས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ལྷག་པར་དུ་ར་ཤི་ཡ་གི་ཕྱི་སྲིད་ལས་ཁུངས་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་དེ་ཆི་རེད་འདུག་ཟེར་ཙམ་པ་གལ་སྲིད་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ཅིག་གནོད་པ་བྱེད་རྒྱུ་དང་ཡང་ན་བར་ཆད་གཏོང་རྒྱུ་ཟེར་དུས་ཙམ་པ་ད་དྲག་རྒོལ་དང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནས་འདི་ལ་ཧ་ལས་པ་གི་ཚབས་ཆེ་བའི་གི་དྲག་རྒོལ་དྲང་མོ་ཅིག་བྱེད་རྒྱུ་ཡིན་ཚུལ་དེ་ཡིན་དུས། དེ་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ཡོད་པའི་གི་འཛམ་བུ་གླིང་གི་ད་སྐུ་ཚབ་དང་དེ་བཞིན་གྱི་འཛམ་གླིང་གི་རྒྱལ་སྤྱི་གི་ད་སྒྲིག་འཛུགས་དེ་ཚོ་གི་ལྟེ་གནས་དང་ལས་ཀ་ལས་མི་སུ་འདྲ་ཡོད་ན་དེ་ཚོ་ངེས་པར་དུ་ཉེན་གཡོལ་བྱེད་དགོས་རྒྱུ་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེ་འདྲ་ཡིན་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ གལ་སྲིད་ཨ་ནི་ཅིག་ཡུ་ཁུ་རེན་གྱི་ཉིན་མོ་དེ་ལ་གནོད་པ་བྱེད་རྒྱུ་དེ་འདྲ་བྱུང་བ་ཡིན་ན། ཁོ་རང་ཚོ་གི་ཧ་ལས་པ་གི་ཚབས་ཆེ་བའི་གི་དྲག་རྒོལ་དྲག་དམག་ཅིག་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱེད་རྒྱུ་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་དེ་ལ་ལྟ་ན་ད་ལྟ་ཁོ་གཉིས་བར་གྱི་གནད་དོན་དེ་ཛ་དྲག་ཆེན་པོ། ལྷག་པར་དུ་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་གི་ཐོག་ལ་གནད་དོན་བྱུང་བ་ཡིན་ན། དེ་ནི་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་ཙམ་མ་ཟད་པའི་གི་ད་གིན་ཆུ་ཚོད་འགའ་ཙམ་གི་སྔོན་ལ་ཨ་ནི་ཅིག་ར་ཤི་ཡ་གི་བདེ་སྲུང་བློན་ཆེན་འདིས་གི་ཡི་གེ་གཅིག་གཏོང་ཚུལ་གསར་འགྱུར་འགའ་ནང་ལོགས་འགྲོ་བསྡད་པ་དེ་ཆི་རེད་ཟེར་ཙམ་པ། ད་ལྟ་ཁོ་གཉིས་བར་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་གཉིས་མོས་ཀྱི་ཐོག་ནས་ཨ་ནི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་གི་རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན། ཕྱི་ཟླ་8པའི་གི་ཚེས་དགུ་ནས་འགོ་བཙུགས་ནས་ཕྱི་ཟླ་10པ། ཕྱི་ཟླ་མ་རེད་གོ། ཕྱི་ཟླ་5པའི་གི་ཚེས་པ་8ཀྱི་ཚེས་དགུ་ནས་འགོ་བཙུགས་ནས། དེ་ནས་ཕྱི་ཟླ་5པའི་གི་ཚེས་པ་10བར་དུ་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ། མདོར་ན་ད་ཉི་མ་གཉིས་འདྲ་ཅིག་དེ་འདྲ་ཅིག་ཉི་མ་གསུམ་འདྲ་ཅིག་བརྒྱད་དང་དགུ་10ཟེར་འདི་ཉི་མ་གསུམ་འདྲ་ཅིག་ཆགས་མི་འདུག་ད་དེ་རིང་ལ་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་ཚུལ་གྱི་གནད་དོན་བྱུང་སོང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་འགྲོ་བ་དེ་འདུག་དེ་ཡིན་པ་ཡིན་ནའི། ཨ་ནི་ངས་གོང་ཞུས་པ་ནང་བཞིན་གོང་དེར་གི་གནད་དོན་དེ་ཚོར་ལྟ་བ་ཡིན་ན། ཨ་ནི་ཁོ་གཉིས་བར་དུ་དེ་འདྲ་ཡོང་རྒྱུ་མེད་པའི་གི་གནས་ཚུལ་འདྲ་ཅིག་འགྲོ་གི་ཡིན་པ། ད་གང་ལྟར་ཨ་ནི་ཛ་དྲག་ཧ་ཅང་ཆེན་པོ་གི་ཐོག་ནས་གནས་ཚུལ་ཐོན་གྱི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་དུས་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།